ད་སྤྱིར་བཏང་ཁ་སང་སྔོན་མ་ང་ཚོའི་གི་ཅིག་སྡེ་སྣོད་གསུམ་གྱི་བཀའ་བསྡུ་བཤད་པའི་སྐབས་ལ་ཡ་ད་བཀའ་བསྡུ་དང་པོ་དང་བཀའ་བསྡུ་གཉིས་པ་བཤད་པ་རེད། ད་བཀའ་བསྡུ་དང་པོ་ཟེར་ཡ་དེ་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་དེ་ཆགས་བསྡད་ཡོད་རེད་པ། གནས་བརྟན་འོད་སྲུང་ཆེན་པོའི་གི་སྐོང་ཚོགས་གནང་བཞག་པའི་གི་བཀའ་བསྡུ་དེ་ཆགས་བསྡད་ཡོད་རེད་པ། དེ་ནས་བཀའ་བསྡུ་གཉིས་པ་དེ་ཡངས་པ་ཅན་གྱི་བཀའ་བསྡུ་ཟེར་ཡ་དེ་རེད། ཡངས་པ་ཅན་གྱི་བཀའ་བསྡུ་བྱས་རྗེས། ད་གཙོ་བོ་དགྲ་བཅོམ་པ་གྲགས་པ་ལ་སོགས་པའི་གི་ཨ་ནི་སྐོང་ཚོགས་གནང་བཞག་པའི་བཀའ་བསྡུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བཀའ་བསྡུ་དང་པོ་དང་གཉིས་པ་དེ་ཞུས་ཟིན་པ་རེད། ད་བཀའ་བསྡུ་དང་པོ་དང་གཉིས་པ་དེ་རྒྱ་གར་གྱི་ནང་པ་སངས་རྒྱས་པའི་གི་ད་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་བཀའ་བསྡུ་དཔེ་གལ་ཆེ་ཤོས་གཉིས་དེ་ཨ་ནི་ད་དང་པོ་དང་གཉིས་པ་དེ་ཆགས་བསྡད་ཡོད་རེད། བཀའ་བསྡུ་དང་པོ་དང་གཉིས་པ་དེ། གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ལབ་ཡིན་པ་ན། བཀའ་བསྡུ་དང་པོ་དང་གཉིས་པ་དེ་ལ་བརྟེན་བྱས་ནས་ཨ་ནི་སྡེ་སྣོད་གསུམ་གྱི་ཅིག་གཞི་རྩའི་གི་རྣམ་པ་འདྲ་པོ་དེ་རེད་བ། གཞི་རྩའི་གི་རྣམ་པ་དེ་ཨ་ནི་གཏན་ལ་ཕབ་ཐུབ་ཡོད་པ་ཅིག་དང་། ལྷག་པར་དུ་ཨ་ནི་སངས་རྒྱས་ཀྱི་ད་བཀའ། མདོ་ལུང་སྡེ་བཞི་དང་། ཨ་ནི་ད་ག་ནང་བཞིན་གྱི་འདུལ་བའི་བཅས་པ་དེ་ཚོ་ཚང་མ་ལོ། ཨ་ནི་བསྡུ་རུབ་དང་བའི་བ་གར་ཤོར་ཕྱོགས་སྒྲིག་གནང་བྱས་ནས། ཨ་ནི་ང་ཚོ་ཅིག་ཐར་པའི་ལམ་སྒྲུབ་པ་ལ་བའི་ཅིག་ཡིད་བཞིན་གྱི་ནོར་བུ་ལས་ཀྱང་བའི་རིན་ཐང་ཆེ་བའི་གི་གསུང་རབ་དེ་གི་དེ་ཨ་ནི་ཉར་ཚགས་བྱེད་ཐུབ་པ་ཅིག་དང་། ཨ་ནི་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་པ་འདྲ་པོ་ཅིག་བྱུང་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་བཀའ་བསྡུ་དང་པོ་དང་གཉིས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་རྒྱ་གར་རེད། རྒྱ་ནག་རེད། སིང་ག་ལ་རེད། དེ་ཚོའི་གི་གནའ་བོའི་གི་ཡིག་ཆའི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་ལ་ཡ་བཀའ་བསྡུ་དང་པོ་དང་གཉིས་པ་བྱུང་བ་ཙམ་དུ་མ་ཟད་པའི་གི་དེའི་རྗེས་ལ་ཡ་བཀའ་བསྡུ་གཞན་དག་མང་པོ་ཅིག་བྱུང་ཡོད་པའི་གི་སྐོར་དེ་འདྲས་ད་གསུང་གི་ཡོད་པ་རེད། ད་ཡིན་ན་ཡང་བཀའ་བསྡུ་དང་པོ་དང་གཉིས་པའི་རྗེས་སུ་བྱུང་བའི་གི་བཀའ་བསྡུ་དེ་ཚོ་གཙོ་བོ་དེ་སྡེ་པ་རང་རང་སོ་སོའི་གི་ཡིག་ཆའི་ནང་ལོགས་ལ་ཡ་འཁོད་པ་ཙམ་མ་གཏོགས་པའི་གི་ཨ་ནི་དེའི་ཅིག་གར་ཤོར་ཡང་ཅིག་གར་ཤོར་བ་ད་ཅིག་ཡང་ཅིག་ཡིག་ཆ་རང་བཙན་པ་འདྲ་པོ་དེ་འདྲའི་ཅིག་གི་ཅིག་རྒྱབ་སྐྱོར་ཡོད་བསྡད་པ་འདྲ་པོ་དེ་འདྲའི་ཞེ་དྲག་ཡོད་མ་རེད། དེ་ཡང་སྤྱིར་བཏང་རྒྱ་གར་ལ་ཡང་བྱུང་བསྡད་པའི་གི་བཀའ་བསྡུ་དེ་ཚོ་ལ་ཡང་གཞི་རྩའི་ཆ་ནས་ཨ་ནི་ང་ཚོས་ཅིག་དབྱེ་བ་རྣམ་པ་གསུམ་དུ་དབྱེ་ཆོག་ཡག་འདྲ་པོ་ཅིག་ཡོད་རེད། དབྱེ་བ་རྣམ་པ་གསུམ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་བཀའ་བསྡུ་ཆེན་པོ་ཟེར་ཡག་ཅིག་དང་། བཀའ་བསྡུ་འབྲིང་པོ་ཟེར་ཡག་ཅིག་དང་། ཨ་ནི་བཀའ་བསྡུ་ཆུང་ངུ་ཟེར་ཡག་འདྲ་པོ་ཞིག་དེ་འདྲ་ཅིག་དབྱེ་བ་རྣམ་པ་གསུམ་ལ་ཡང་དབྱེ་བ་ཡིན་ན་དབྱེ་ཆོག་ཡག་འདྲ་པོ་ཅིག་ཡོད་རེད། ད་དང་པོ་བཀའ་བསྡུ་ཆེན་པོ་ཟེར་ཡག་དེ་ག་རེ་རེད་ལབ་ཡིན་ན། བཀའ་བསྡུ་ཆེན་པོ་ཟེར་ཡག་དེ། བཀའ་བསྡུ་ཆེན་པོ་ཟེར་ཡག་དེ་ག་གཙོ་བོ་ཅིག་རྫོགས་པ་སངས་རྒྱས་དང་ད་ག་ནང་བཞིན་གྱི་ནང་པའི་དགེ་འདུན་ཡོངས་རྫོགས་ཀྱི་ཚབ་བྱེད་ཐུབ་ཡག་གི་དེ་འདྲས་ཀྱི་བཀའ་བསྡུ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་དང་ཡངས་པ་ཅན་གྱི་བཀའ་བསྡུ་འདྲ་པོ་དེ་འདྲ་ཡིན་པ་ཡིན་ན། ད་ག་འདྲ་ནང་པ་སངས་རྒྱས་པའི་ཡོངས་རྫོགས་ཀྱི་བའི་ཚབ་མཚོན་ཐུབ་ཡག་རུ་དེ་འདྲ་ཅིག་གི་བཀའ་བསྡུ་ཆགས་བསྡད་ཡོད་རེད། ག་རེ་རེད་ལབ་ཡིན་ན། བཀའ་བསྡུ་དེ་གཉིས་ཀྱི་སྐབས་ལ་ཡང་བཀའ་བསྡུ་དང་པོ་དང་གཉིས་པ་དེ་གཉིས་ཀྱི་སྐབས་སུ་བསྡུས་བཞག་པའི་གི་སྡེ་སྣོད་གསུམ་གྱི་གསུང་རབ་དེ་ལ་ཡང་ཅིག་ནང་པ་ཚང་མའི་གི་ཚད་མར་འཛིན་གྱི་ཡོད་པ་ཅིག་དང་། སྡེ་པ་ཚང་མའི་གི་ཚད་མར་འཛིན་གྱི་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀའ་བསྡུ་དང་པོ་དང་གཉིས་པ་གཉིས་པོ་དེ་ལ་ཡང་བཀའ་བསྡུ་ཆེན་པོ་ཟེར་བྱས་ལབ་དགོས་ཡོད་རེད། ཆེན་པོ་ལབ་དགོས་ཡག་དེ་གཙོ་བོ་ད་ནང་པ་ཡོངས་རྫོགས་ཀྱིས་ཁས་ལེན་ཡོད་པ་རེད་ཅིག་དང་། ཨ་ནི་སྐབས་དེ་དུས་ཙ་ནས་བཀའ་བསྡུ་སྐོང་ཚོགས་བྱས་པའི་སྐབས་ལ་ཡང་ཅིག་དགེ་འདུན་ཚོགས་མི་དེ་ཚོ་ཡིན་པའི་ནང་པ་ཡོངས་རྫོགས་ཀྱི་ཚབ་མཚོན་བྱེད་ཐུབ་མཁན་གྱི་ད་མི་སྣ་རུ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དེ་ནས་བཀའ་བསྡུ་གཉིས་པ་དེ་ད་བཀའ་བསྡུ་འབྲིང་པོ་ཟེར་ཡག་ཆགས་བསྡད་ཡོད། བཀའ་བསྡུ་འབྲིང་པོ་ཟེར་ཡག་དེ་ལ་ཡང་མིང་གཞན་དག་ཞིག་བཏགས་པ་ཡིན་ན་ག་རེ་བཏགས་ཡོད་རེད་ཟེར་ན། སྡེ་པའི་བཀའ་བསྡུ་ཟེར་བྱས། ང་རང་སྡེ་པ་18ཀྱི་སྡེ་པ་ཡོད་རེད་པ། འོ་ད་དེ་གི་སྡེ་པའི་བཀའ་བསྡུ་ཟེར་ལབ་ན་འགྲིག་གི་ཡོད་རེད། ད་སྡེ་པའི་བཀའ་བསྡུ་ཟེར་ཡག་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། སྡེ་པ་རང་རང་སོ་སོའི་གི་བསྡུས་བཞག་པའི་གི་བཀའ་བསྡུ་ཅིག་ཆགས་བསྡད་ཡོད་རེད། ད་དེ་གི་སྡེ་པ་སོ་སོ་སྡེ་པ་ག་རེ་ཡིན་པ་ཡིན་ན་ཡང་དེའི་གི་ཚབ་མཚོན་ཐུབ་པ་མ་གཏོགས་པའི་གི་སྡེ་པ་གཞན་དག་གི་ ཚབ་མཚོན་ཐུབ་ཡ་འདྲ་པོ་ཅིག་ཆགས་ཐུབ་ཡོད་མ་རེད། དཔེར་ན་དཔེ་ཆ་བཞག་པ་ཡིན་ན་ཐམས་ཅད་ཡོད་པར་སྨྲ་བའི་གི་ད་ཀ་ཤི་མིར་ལ་ཡ་ད་ལྟ་ཀ་ཤི་མིར་ལ་ཀ་ནི་ཤི་ཀའི་རྒྱལ་པོ་ཀ་ནི་ཤི་ཀའི་སྐབས་ལ་ཡ་བཀའ་བསྡུ་བྱས་པ་རེད་པ། ད་དེ་གཙོ་བོ་ཐམས་ཅད་ཡོད་གནས་ཀྱི་བཀའ་བསྡུ་འདྲ་པོ་ཅིག་ལ་ངོས་འཛིན་གནང་གི་འདུག་ག། བྱས་ཙང་ད་ཐམས་ཅད་ཡོད་གནས་ཀྱི་ཁ་ཆེའི་ཡུལ་ཀ་ཤི་མིར་ལ་ཡ་བཀའ་བསྡུ་བྱས་བཞག་པའི་གི་ད་བཀའ་བསྡུ་འདྲ་པོ་ཅིག་ཡིན་པ་ཡིན་ན། ད་དེ་ཁོ་ཐམས་ཅད་ཡོད་གནས་གཅིག་པུའི་གི་ག་རེ་ཞུ་བ་ད་ཅིག་ག་རེ་ཞུ་བ་བཀའ་བསྡུ་འདྲ་པོ་ཅིག་མ་གཏོགས་པའི་གི་སྡེ་པ་གཞན་དག་གི་ཐམས་ཅད་ཀྱི་མོས་མཐུན་ཡོད་པའི་བཀའ་བསྡུ་འདྲ་པོ་ཅིག་ཆགས་ཡོད་མ་རེད། དེ་ལ་བརྟེན་བྱས་ནས་མདོར་ན་སྡེ་པ་གི་བཀའ་བསྡུ་ཟེར་ཡ་དེ་གི་ག་རེ་ཞུ་བ་ད་དེའི་གི་དགོས་ཆེད་རུ་ག་རེ་ཡོད་རེད་ཟེར་ན་སྡེ་པ་རང་རང་སོ་སོའི་གི་སྡེ་སྣོད་གསུམ། སྡེ་སྣོད་གསུམ་དེ་ཨ་ནི་སྡེ་པའི་བཀའ་བསྡུ་བྱས་པ་ལ་བརྟེན་ནས་བྱུང་ཡོད་རེད། ད་ལྟ་རྒྱ་ནག་སྐད་ལ་ཡང་བཞུགས་བསྡད་པའི་གི་སྡེ་སྣོད་གསུམ་གྱི་ཁྲོད་ལ་ཡང་ལུང་སྡེ་བཞི་ཅིག་ཡོད་རེད་པ། ལུང་སྡེ་བཞི། ལུང་སྡེ་བཞི་དེ་ཨ་ནི་སྡེ་པ་གཅིག་ནས་བྱུང་བསྡད་པ་ཅིག་ཡིན་ས་མ་རེད། སྡེ་པ་འདྲ་མི་འདྲ་ཅིག་ནས་བྱུང་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྤྱིར་བཏང་གི་སྡེ་པ་རང་སོ་སོའི་གི་བསྒྲིགས་བཞག་པའི་གི་འདུལ་བ་ཡིན་ན་རེད། མདོ་སྡེ་ཡིན་ན་རེད། མངོན་པ་ཡིན་ན་རེད། དེ་ཚོ་ལ་ཡ་ཅིག་རང་རང་སོ་སོའི་གི་ཁ་གསབ་རྒྱག་ཡ་རེད། ད་ག་ནང་བཞིན་གྱི་རང་རང་སོ་སོའི་གི་ཨ་ནི་དེ་ལ་ཡ་ད་ཅིག་འདོར་ལེན་བྱེད་ཡ་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས། སྡེ་པ་སོ་སོའི་གི་ད་སྡེ་སྣོད་གསུམ་གྱི་བར་དུ་ལ་ཡ་ཁྱད་པར་ཆེན་པོ་ཞེ་དྲག་ཅིག་ཡོང་བསྡད་ཡོད་རེད། ག་ལ་གང་འཚམ་ཁྱད་པར་ཆེན་པོ་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྡེ་པ་རང་རང་སོ་སོའི་གི་ནི་བཀའ་བསྡུ་བྱས་པའི་སྐབས་ལ་ཡ་རང་རང་སོ་སོའི་གི་ནི་སྡེ་སྣོད་དེ་སོ་སོའི་གི་ད་བསྒྲིགས་ཡོད་པ་འདྲ་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་རེད། ད་དེ་ནས་བཀའ་བསྡུ་གསུམ་པ་དེ་བཀའ་བསྡུ་ཆུང་བ་ཟེར་ཡ་རེད། བཀའ་བསྡུ་གསུམ་པ་བཀའ་བསྡུ་ཆུང་བ་ཟེར་ཡ་དེ་ག་རེ་རེད་ཟེར་ན། བཀའ་བསྡུ་ཆུང་བ་ཟེར་ཡ་དེ་ད་མདོ་སྡེ་འཛིན་པ་དང་འདུལ་བ་འཛིན་པ་དང་མངོན་པ་འཛིན་པའི་གི་ད་གང་ལྟར་གང་ཟག་ཁ་ཤས་ཀྱི་ཚོགས་བྱས། ཡང་ན་ཚོགས་པ་ཕྱོགས་རེ་བ། ཕལ་ཆེར་སྡེ་པ་གཅིག་གིས་ཚབ་བྱེད་མ་ཐུབ་བྱས་པ། སྡེ་པ་གཅིག་གིས་ཚབ་བྱེད་མ་ཐུབ་པ། ཡང་ཁོ་གཅིག་དགོན་པ་གཅིག་ཙམ་རེད་བོ། ཡང་ན་དགོན་པ་གཅིག་གཉིས་རེད་བོ། ཡང་ན་གཅིག་དགེ་འདུན་གྱི་སྡེ་རེ་ཟུང་གཅིག་མཉམ་དུ་སྡེ་སྣོད་གསུམ་རྩོད་སྒྲུབ་བྱས། དེ་ལ་ཡང་འགྲེལ་བཤད་དང་རྩོམ་སྒྲིག་བྱས་བཞག་པ་དེ་འདྲའི་ཅིག་ལ་ཡང་ཨ་ནི་བཀའ་བསྡུ་ཆུང་བ་ཟེར་ལབ་ན་འགྲིག་པ་འདྲ་པོ་ཞིག་དེ་འདྲའི་བྱུང་ཡོང་གི་འདུག་ཡོད་རེད། ད་དེ་ཡང་ཅིག་ཁོ་རང་ཚོས་ཀྱི་བཀའ་བསྡུ་བྱས་པ་ཙམ་མ་ཡིན་པ་རེད་བ། བཀའ་བསྡུ་བྱས་པ་ཙམ་བྱས་ཡིན་ན་ཡང་དེའི་བཀའ་བསྡུ་བྱས་པའི་རྗེས་ལ་ཡང་བཀའ་བསྡུ་བྱས་པའི་གྲུབ་འབྲས་གསུང་རབ་དེ་ཚོ་འགྲེམས་སྤེལ་བྱས་མེད་ན་ཨ་ནི་བཀའ་བསྡུ་པའི་མཚན་ཉིད་ཚང་བ་འདྲ་པོ་ཅིག་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་བཀའ་བསྡུ་བྱས་པ་ཙམ་མ་ཡིན་པར་བཀའ་བསྡུ་བྱས་པའི་གི་གྲུབ་འབྲས་ཀྱི་གསུང་རབ་ག་རེ་བསྒྲིགས་ཡོད་པ་ཡིན་ན་ཡང་དེ་ཚོ་གཞན་ལ་ཡང་འགྲེམས་སྤེལ་བྱས་དེ་འདྲ་བྱས་ཡོད་པ་ཡིན་ན། དེ་ཚོ་ཡང་བཀའ་བསྡུ་ཆུང་ངུའི་ཁོངས་སུ་བཞག་ཆོག་གི་ཡོད་རེད། ད་གང་ལྟར་དགོན་པ་ཕྱོགས་རེ་བ་དང་དགེ་འདུན་གྱི་སྡེ་ཕྱོགས་རེ་བའི་བསྒྲིགས་བཞག་སྐྱོང་གི་དེ་འདྲའི་བཀའ་བསྡུ་དེ་ཚོ་ཡིན་ན་ཡང་ད་ཅིག་བཀའ་བསྡུའི་གྲས་ལ་བཞག་ན། ཕལ་ཆེར་བཀའ་བསྡུ་ཆུང་ངུའི་གྲས་ལ་བཞག་དགོས་ཡ་འདྲ་པོ་ཆགས་ཀྱི་ཡོད་རེད། ད་དེ་འདྲས་གསུངས་ཡོད་པ་རེད།